ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་དང་། ཨི་རན་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་ད་ཛ་དྲག་ཇེ་ཆེ་འདྲ་ཅིག་འགྲོ་བའི་ཁྲོད་ནས། ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་གོ་མཚོན་དུ་འདི་འདྲའི་ཐོན་སྐྱེད་བྱེད་མཁན་ཁེ་ལས་ཁང་འདི་འདྲ་གི་བཟོ་བཀོད་པ་གཙོ་བོ་ཡིན་པ་དང་། དེ་ནས་འདིའི་གི་ཁེ་ལས་ཁང་གི་བཙུགས་མཁན་དམིགས་བསལ་གྱི་གལ་ཆེན་གྱི་མི་སྣ་གཅིག་ཆགས་བསྡད་པ་དེ་འདྲ་གཅིག་གིས་ད་ཨི་རན་ལ་ཨ་ནི་ཁོ་རང་ཚོ་གི་གོ་མཚོན་གྱི་ཅིག་དེ་ནང་ལ་སྙོབ་ཐུབ་རྒྱུ། དེ་འདྲའི་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་2ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་གོང་ཞུས་ད་ཨི་རན་དང་ཡུ་ཁུ་རེན་གཉིས་བར་ལ་ད་དམིགས་བསལ་གྱི་རྩོད་གཞི་ཅན་གྱི་གནད་དོན་ཅིག་ཆགས་པ་རེད། དེ་དེ་འདྲ་ཡིན་ན་གཙོ་བོ་ད་དེ་སྔོན་ཡུ་ཁུ་རེན་གྱི་ཁ་སི་པན་མཚོ་ལོ་ཡ་འདི་གི་ཐོག་ནས་ཨི་རན་དང་ར་ཤི་ཡ་གཉིས་དང་འབྲེལ་བའི་གི་མཚོ་གྲུ་གཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དྲག་རྒོལ་འདི་ད་བྱས་ནས་གཏོར་རྒོལ་ངན་པ་གཏོང་དུས་དེ་ལ་ཨི་རན་གྱིས་ཨ་ནི་ཡུ་ཁུ་རེན་ལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་མཐའ་ན་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ཉེན་བརྡ་བཏང་རྒྱུ་དེ་ཁོ་རང་ཚོ་གི་འབར་མདེལ་དེ་ཚོ་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་སྙོབ་ཐུབ་རྒྱུ། མ་ཟད་པའི་གི་ད་རེས་ཀྱི་བྱ་སྤྱོད་འདི་ལ་ཨ་ནི་ལན་མེད་པ་ཅིག་རྩ་བ་ཉིད་ནས་བཞག་གི་མ་རེད་ཟེར་ནས་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཡིན་དུས། ཡུ་ཁུ་རེན་གྱི་ཡིན་ན་ཨི་རན་གྱིས་ད་ཡུ་ཁུ་རེན་གྱི་ཐོག་ལ་དེ་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱ་སྲིད་པའི་གི་དེ་འདྲ་གི་དོགས་ཟོན་ཧ་ཅང་ཆེན་པོ་བྱེད་དགོས་རྒྱུ་གི་གནད་དོན་ཆགས་པ་ཟེར་དགོས་པ་དེ་འདྲ་རེད་ནི་རེད། དེ་གི་རྗེས་ལ་ཡུ་ཁུ་རེན་གྱི་ཡིན་ན་ཨི་རན་གྱི་སྐྱོན་བརྗོད་དང་ཉེན་བརྡ་བྱས་པ་འདི་ལ་ཕར་ལན་སྤྲད་པ་མ་ཟད། ཨི་རན་གྱི་སྐྱོན་བརྗོད་བྱེད་རྒྱུ་དེ་ཚོ་ལ་ཨ་ནི་རྒྱུ་མཚན་གནས་ལུགས་རྩ་བ་ཉིད་ནས་མེད་ཚུལ། དེ་དེ་བཞིན་གྱི་ཁོ་རང་ཚོ་གིས་ཕར་ལན་སྤྲད་པའི་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཁོ་གཉིས་བར་གྱི་གནད་དོན་དེ་དམིགས་བསལ་གྱི་རྩོད་གླེང་གསར་པ་ཅིག་ཆགས། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཨི་རན་དང་དེ་ནས་ད་ཡུ་ཁུ་རེན་གཉིས་བར་ལ་གནད་དོན་རྩོད་གླེང་གསར་པ་ཅིག་ཆགས་པ་མ་ཟད། ལྷག་པར་དུ་ཨི་རན་དང་ད་ར་ཤི་ཡ་གཉིས་དང་ཐད་ཀར་འབྲེལ་བའི་གྲུ་གཟིངས་འདི་རིགས་ལ་དེ་ནས་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཆགས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་ཆེས་དམིགས་བསལ་གྱི་མི་སྣ་གལ་ཆེན་འདི་འདྲ་ཅིག་གིས་ཨི་རན་གྱི་ཐོག་ལ་དེ་ནས་སྔར་ལས་ཀྱང་ཆེ་ཟེར་གི་ཁོ་རང་ཚོ་གི་ཀྱི་འབར་མདེལ་དེ་འདྲ་གི་སྙོབ་ཐུབ་ཚུལ་རྡོག་རྡོག་བཤད་པ་ཡིན་ན། ད་འབར་མདེལ་དེ་འདྲ་གི་ཨ་ནི་ཀྱི་ཚུར་དྲག་རྒོལ་བྱས་པ་ཡིན་ན་ཕར་ལ་བྱེད་རྒྱུ་ཡིན་ཚུལ་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ངོས་ནས་ཨི་རན་གྱི་ཐོག་ལ་ཉེན་བརྡ་ཕར་ལས་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་གི་ཐད་ཀར་ཅིག་ཆགས་ཡོད་པ་ཟེར་དགོས་པ་ཆེས་གསར་ཤོས་ཅིག་ཁོ་གཉིས་ཀྱི་རྩོད་གླེང་འདི་གི་ཁྲོད་ནས་དེ་འདྲ་ཅིག་ཆགས་ཤག་ད་ཉེན་བརྡ་གཏོང་མཁན་དེ་སུ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་ནང་ལོགས་ལ་སྒེར་གྱིས་བཙུགས་པའི་གི་དམིགས་བསལ་གྱི་ཁེ་ལས་ཁང་ཆེན་པོ་ཅིག་དེ་འདྲ་ཅིག་འདུག་ད་སྒེར་ཡིན་ན་མི་གཅིག་ཡིན་ན་ཆོག་ལེ་རེད། དེ་ནི་མི་སྒེར་མང་པོ་མཉམ་དུ་ཅི་ཟེར་དགོས་རེད། ཅིག་མཉམ་རུབ་ཀྱི་ཐོག་ནས་བཙུགས་པ་ཡིན་ན་ཆོག་ལེ་རེད། གང་ལྟར་ད་ཁེ་ལས་ཁང་དེ་སྒེར་གྱི་ཁེ་ལས་ཁང་དེ་འདྲ་ཡིན་པ་ཟེར་དགོས་རེད་པ། དེ་འདྲ་ཅིག་རེད་དེ་ཤག་སྲིད་གཞུང་གི་མ་ཡིན་པ་བྱས་སྒེར་གྱི་ཁེ་ལས་ཁང་། དེ་ཡིན་ཙམ་པ་ད་སྒེར་གྱི་ཁེ་ལས་ཁང་འདི་འདྲ་ཡིན་ན་གཙོ་བོ་དེ་ད་བཟོ་གྲྭ་གི་འཕྲུལ་རིག་དང་འབྲེལ་བའི་གི་དེ་འདྲ་གི་ཅི་ཟེར་དགོས་རེད། ཅིག་ཁེ་ལས་ཁང་ཅིག་ཡིན་པ། དེ་དེ་འདྲ་ཡིན་ན་ད་གཙོ་བོ་ཡུ་ཁུ་རེན་ནང་ལོགས་ལ་ད་ལྟ་གི་མཚོན་ཆ་འཕུར་གྲུ་ཡིན་ན་ཆོག་འདུག་དེ་ནས་འབར་མདེལ་ཡིན་ན་ཆོག་འདུག་ད་དེ་ཚོ་ཐོན་སྐྱེད་བྱེད་ས་གི་དམིགས་བསལ་གྱི་གལ་ཆེ་བའི་གི་ཁེ་ལས་ཁང་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། དེ་འདྲ་རེད་དེ་ཤག་ད་ཁེ་ལས་ཁང་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག Fire Point ལབ་ནས་འདི་འདྲ་ཅིག་ལབ་འདུག་ད་འདིའི་དབུ་བརྙེས་མཁན་ད་གཉིས་གསུམ་ཙམ་ག་ཚོད་ཡོད་པ་ཡིན་ན། དེ་ཚོ་ནང་ལོགས་ནས་ཨ་ནི་དབུ་བརྙེས་མཁན་གྱི་མི་གཅིག་དང་། ཨ་ནི་ད་ལྟ་ཁེ་ལས་ཁང་འདི་གི་ད་མཚོན་ཆ་དེ་ཚོ་བཟོ་བཀོད་ག་རེ་བྱེད་དགོས་མིན་དེ་གི་གཙོ་འཛིན། Chief Designer ལབ་ཡ། ད་ཁོ་གིས་ཨ་ནི་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་ཁོ་རང་གི་མིང་ལ་ཌེ་ནིས་ཤི་ཏི་ལེ་མན་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ཁོ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་མཚོན་ཆ། ལྷག་པར་དུ་ཁོ་རང་ཚོ་གི་གྲགས་ཆེ་བའི་གི་འབར་མདེལ་གྱི་ཐོན་སྐྱེད་བྱས་པའི་གི་དེ་འདྲ་གི་གནས་ཚུལ་མི་རེད། ཡུ་ཁུ་རེན་རྒྱ་ནག་ནས་བཟོ་སྐྲུན་བྱས་ཡོད་པའི་གི་དེ་དེ་འདྲ་ཡིན་ན་ཕ་ལེ་མིང་གོ་ལབ་ཡ་འབར་མདེལ་དེ་རེད། ད་དེ་ལ་ཨ་ནི་རིགས་འདྲ་མི་འདྲ་མང་པོ་ཡོད་པ། དཔེར་ན་ཆ་བཞག་ན་ཨ་ནི་FP1ལབ་ཡ་འདྲ་དང་། དེ་ནས་FP2 3 ད་དེ་འདྲའི་མང་པོ་ཡོད་ས་རེད། ད་ད་ལྟ་ཆེས་གསར་ཤོས་དང་རྒྱང་ཐག་རིང་ཤོས་འགྲོ་ཐུབ་མཁན་གྱི་དམིགས་བསལ་གྱི་ད་ཁོ་རང་ཚོ་གི་འབར་མདེལ་ཕ་ལེ་མིང་གོ་ལབ་ཡ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ་FP5ལབ་ནས་འདིར་གྱི་ལབ་འདུག་ཕ་ལེ་མིང་གོ་ལབ་ནས་ད་འབར་མདེལ་ཁོ་རང་གི་མིང་ཡིན་པ་བྱས། ཨ་ནི་འདིའི་གི་མཚོན་རྟགས་འདྲ་དེ་ཡིན་ན་མགོ་ཏོ་དེ་ཚོ་སྲིན་བྱ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། ད་དེ་འདྲ་ཅིག་འདུག་ཁོ་གི་མཚོན་མདོག་དེ་འབར་མདེལ་དེ་གི། ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་རྒྱ་ནག་ནས་ཐོན་སྐྱེད་བྱས་པའི་གི་རྒྱང་ཐག་ཆེས་རིང་ཤོས་ལ་འགྲོ་ཐུབ་མཁན་གི་འབར་མདེལ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ཁོ་གི་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་ལྟ་ཐོན་སྐྱེད་བྱས་པའི་གི་FP5་Flamingo་ལབ་ཡ་འབར་མདེལ་འདི་ཨ་ནི་ཅིག་ཨི་རན་གི་ཐོག་ལ་སྙོབ་ཐུབ་རྒྱུ་གི་དེ་འདྲའི་གི་ཅི་ཟེར་དགོས་རེད་གོ་ཅིག་ད་ནུས་པ་ཡོད་ཚུལ། དེ་ནུས་པ་ཚད་གཞི་ཐོག་ནས་བཤད་ན་སྤྱི་ལེ་རྒྱང་ཐག་3000་ལྷག་ཙམ་འགྲོ་ཐུབ་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་འབར་མདེལ་འདི། དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་ནས་ཨི་རན་ལ་བརྩིས་པ་ཡིན་ན་རྒྱང་ཐག་སྤྱི་ལེ་2500་ཙམ་ཡོད་པ་ཟེར་གི་འདུག་ད་ས་མཚམས་བརྩིས་པ་ཡིན་ན། ད་དེ་ལབ་དུས་ཙམ་པ་འབར་མདེལ་གི་རྒྱང་ཐག་འགྲོ་ཐུབ་ཡག་གི་ནུས་པ་བརྩིས་པ་ཡིན་ན། ཨ་ནི་ས་མཚམས་ནས་ཁོ་གཉིས་བར་ས་མཚམས་བརྩི་ཡོང་དུས་དེ་ཚེ་ཡིན་ན། དེ་ནས་ས་མཚམས་ནས་ཕར་བརྩིས་ན་ནང་ལོགས་ད་རུང་སྤྱི་ལེ་ཧ་ལས་པ་གི་བརྒྱ་ཕྲག་མང་པོ་འགྲོ་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་བསྡད་པ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་འབར་མདེལ་དེ་འདྲ་ཡོད་པ་ཅིག་རེད། འདི་ཡིན་ཙམ་པ་འདི་གི་ཨ་ནི་རྦད་ཁོ་རང་ཕར་ཨི་རན་ནང་ལོགས་ལ་སྙོབ་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་དེ་འདྲ་ཡོད་ཚུལ། དེ་རྡོག་རྡོག་ག་རེ་བཤད་ཡོད་ཟེར་ཙམ་པ་ད་ཨི་རན་གྱི་དེ་སྔོན་ཡུ་ཁུ་རེན་གྱི་ཐོག་ལ་ཉེན་བརྡ་གཏོང་བ་དང་མཉམ་དུ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ཡིན་ན་དོགས་ཟོན་ཆེན་པོ་ཐོག་ནས་ཨི་རན་གྱི་ཡ་ལན་སྤྲད་ངེས་པའི་གི་ཡང་ན་སྤྲད་སྲིད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་གལ་སྲིད་དེ་འདྲ་གི་ཨི་རན་གྱིས་ཡུ་ཁུ་རེན་གྱི་བདག་དབང་གི་ས་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་གནས་ཚུལ་བྱུང་བ་ཡིན་ན་འབར་མདེལ་དེ་འདྲ་གི་དེ་ནི་ཁོང་ཚོ་གི་འདི་གི་དགྲ་ལན་གྱི་ཚུལ་དུ་འདི་འདྲ་སྙོབ་ཐུབ་ཡ་ལ་དེ་ནི་ཁོ་རང་ཚོ་འབར་མདེལ་འདི་འདྲ་ཡོད་དང་ཟེར་ནས་ད་རྡོག་རྡོག་ཕར་ལ་དམིགས་བསལ་གྱི་ཚུར་རྒྱག་པ་ཡིན་ན་ཕར་རྒྱག་གི་ཡིན་ཟེར་ཡ་གི་འདི་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་མ་ཟད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་གི་ཡུ་ཁུ་རེན་གྱི་ཐོག་ལ་དམིགས་བསལ་གྱི་མཐོང་ཆུང་བྱེད་སྲོལ་བྱས་པ་ཡིན་ན་དེ་གནས་ཚུལ་རྩ་བ་ཉིད་ནས་འགྲིག་གི་མེད་པ། དེ་འགྲིག་གི་མེད་པའི་གི་ད་ལྟ་ཁོ་རང་ཚོ་རྒྱ་ནག་ནས་ཐོན་སྐྱེད་བྱས་པའི་གི་གོ་མཚོན་རྒྱང་ཐག་རིང་པོ་འདི་འདྲ་འགྲོ་ཐུབ་ཡ་ལ་ནུས་པ་ཡོད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་རྒྱལ་ཁབ་གཞན་པ་ཚོ་གི་ཡིན་ན་ཨ་ནི་དེ་བཞིན་གྱི་ཅིག་ཨི་རན་ནང་བཞིན་གྱི་འདི་འདྲ་ཡུ་ཁུ་རེན་གྱི་ཐོག་ལ་ད་དམིགས་བསལ་གྱི་མཐོང་ཆུང་བྱེད་སྲོལ་གྱི་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡོང་རྒྱུ་དེ་འཇིགས་སུ་རུང་བའི་ཁོ་རང་ཚོ་གི་འབར་མདེལ་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་གི་གང་དང་དེ་འདྲའི་གི་ཅི་ཟེར་དགོས་རེད་གོ་ཅིག་གནས་ཚུལ་སྡུག་མོ་བྱུང་བ་ཡིན་ན་ཁོ་རང་ཚོ་དེ་འདྲ་གི་ཁ་གཏད་བཅག་ཐུབ་རྒྱུ་དང་དེ་འདྲའི་སྙོབ་ཐུབ་ཡག་གི་འབར་མདེལ་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་གི་འདི་འདྲ་ཡོད་ཚུལ་གྱི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ལྟ་ཨི་རན་དང་ཡུ་ཁུ་རེན་གཉིས་བར་གྱི་ཆེས་ཟབ་ཤོས་ཀྱི་གནད་དོན་དང་ཁོ་གཉིས་བར་གྱི་ད་དེ་སྔོན་མཚོ་གྲུ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་དང་འབྲེལ་ཨ་ནི་གནས་ཚུལ་དེ་ཧ་ཅང་གི་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཅིག་ཤུགས་གནས་སོང་སོང་ང་ཚོ་ཉན་ད་དང་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།